སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ཨ་མ་སྐྲ་ལ་སེན་མདོག་བྱུགས་ར། སུས་བྱུགས་སོང་ཨ་མ། རྒྱལ་དབང་ལགས། རྒྱལ་དབང་མ་རེད་ད། ཡིད་འོང་། ཡིད་འོང་གི། ཡོང་ཡོང་ལབ་མེད་ན། ཡོང་ཡོང་། ང་དེ་ཁྲུས་རྒྱག་ག་ལེ་ཡིན། ང་དེ། ཨེ་སི་ཀ་གནམ་གཤིས་དེ། དེ། ངས་ཨ་མ་ལ་སྐྲ་བྱུག་ཡས་ཆེད་དུ་ར། འདི་བཟོས་ཚར་ཡིན་པ་ཚང་མ་དཀྲུག་དཀྲུག་བཏང་ནས་བླུགས་འོ་ཡ་ཚང་མ་ལ་ཡང་ཨ་མ་ལ་གྲོད་ཁོག་ན་ས་ར། ཡང་ཨ་མ་ལ་ཚ་བ་ན་ཡོད། ད་བྱུག་ཡས་ནི་ས་ད་ཡང་ང་གྲོད་ཁོག་ན་ས་ཡ་ཕྱིན་པ་བྱས་ཨ་ནི། ཡོང་ལ་གི་ཨ་ནི་ཨ་མ་ལ་བྱུགས་སོང་སྐྲ་ལ་སེན་མདོག་ང་མགོ་བཀྲུ་སོ་བཀྲུ་ཡ་ཡོང་ཕ་ཁྲུས་ཁང་ལ་འདུག་འདི་ཁྲུས་ཁང་ལ། ང་ཚོ་དེ་ཐོག་ཁ་ལ་བཀྲུ་ག་ལེ་ཡིན། གནམ་གཤིས་ག་འདྲ་ཡག་པོ་འདུག་གནམ་གཤིས། གྲང་མོ་གྲང་མོ་ཆགས། ཐོག་ཁ་ལ་སྐྱིད་པོ་དང་མ། དེ། ཐོག་ཁ། དེ་སྐྱིད་པོ་རེད། ད་ང་ཁྲུས་རྒྱག་དགོས་ར་མ། དེ་ལ་ཁྲུས་རྒྱག་ཡིན། ཨ་མ་ལགས་ང་གཉིས་ག་པར་འགྲོ་རྒྱུ་རེད། ཁམས་སངས། ད་རེས་ཨ་མ་གོམ་པ་རྒྱག་འགྲོ་གིན་འགྲོ་འདུག་ས་ར། ད་རིང་ཡང་ཡག་པོ་བྱུང་བསིལ་པོ་འདུག་ཞུ་དེ་ཞིག་སྔོན་མ་དེ་ནི་འགྲོ་ར་ང་ཚོ་སྔོན་མ་བསྡད་ས་འདུག་སྐྱོང་ངོ་ལ། དེ་ནི་ཐོག་ཁ་དང་དེ་བིལ་ཌིང་དཀར་པོ་ཞིག་དང་། དཀར་པོ་འདི་ར་ཆེ་དེ། ཨོ། ཐོག་ཁ་དཀར་པོ་ར་ང་ཚོ་དེ་ཕར་མ་འདི་འགྲོ་ཞིག་དང་། འོ་འདི་སྒང་གསུམ་པ་ལ་བསྡད་འོ་ང་ཚོ་ཐོག་ཁ་གསུམ་པ། ཨ་ནི་འགྲོ་དགོས་ར། ད་རིང་ཁྲོམ་ས་གོམ་པ་རྒྱག་ནས་འགྲོ་བསྡད་ཡོད། ཁ་ཅིག་ཨ་མ་ད་ཅིང་ནང་ལ་རླུང་འཁོར་དེ་ཆུང་བ་བར་དུ་ཚ་བ་ཚི་གཟུགས་པོ་སྤྲོད་མ་འགྲོ་ཆོ་མི་འདུག་ལབ་ཡིན་པ། ད་ལྟ་གོམ་པ་རྒྱག་འགྲོ་ན་མང་ཚ་བ་ཚི་ལ། ཨེག་སར་སའིས་ར། ཨེག་སར་སའིས། ཨེག་སར་སའིས། ད་དང་པོ་ང་ཚོ་ཇ་ཤོག་ཟ་ར། ཨ་ནི། ཇ་ཤ་ལྷག་མ་དང་འདྲེས། ལ་ཁྱི་ལ་ཁྱི་འགྲོ་དེ། ངས་ལ་ས་ཨ་མ་གྲོད་ཁོག་རྒྱག་ཡ་ཁ་ལག་མ་ཟ། གྲོད་ཁོག་རྒྱག་ཡ་ཁ་ལག་ཟ་ན་ད་ཨ་ནི་དེ། ཁ་ལག་ཞུ་རོགས་དཀའ་ལས་ཁག་པོ་ཞིག་རང་དགོང་དག་ཉལ་ར། འོན་ཏེ་ཉུང་ཉུང་ཅིག་ཟ་ད་ཞོགས་པ་ལངས་འདུག་ག་ལ་དཔེ་ཡང་པོ་གཟུགས་པོ་སྐྱིད་པོ་ཡོད། རྒྱལ་དབང་ལ་སྤྲད་ས་ཁ་ལག་ཟ་ས། རྒྱ་ནག་ཟ་འོ་མ་བཏང་བ། ཁོ་རང་ཟ་ཐུབ་མ། དེ་སྔོན་མ་ང་ཚོ་བསྡད་ས་འདི་རེད། འདི་བིལ་ཌིང་ཞིག་ད། བསམ་བློ་ཡག་པོ་བཏང་ར་ཡ། དུས་ཚོད་ད་ང་ཚོ་ཁང་པ་མ་རག་ནི་ད་བསྡད་དགོས་བྱུང་རེད། ཁང་གླ་ཁྲི་ཁང་གླ་11་12་རེད་ར་ཨ་མ། གོང་ཆེན་པོ་དཔེ་རེད། ད་ད་ལྟ་དེ་ལ་ང་ཚོ་ཁ་སྦྱར་དོ། དཀའ་བོ་དེ། ཤ་ཤ། ཨ་ཅེ་ང་ས་ལ་བསྡད་མོ་དེ། སྔོན་མ་ང་ཚོ་བསྡད་ས་དེ་ཚོ། ང་ལ་སྟོང་པ་ད་འདུག་ད། ང་ཚོ་ཕ་ཡི་ཁང་པ་ཁང་གླ་ཏག་ཏག་རེད་ཡ། ཨ་མ་ལགས་ཕེབས་ཤོག कौन चीज मंदी है बहन जी? हम लोग को उधर तो सस्ता है, 20 रुपये लेता है। ठेला तो भाई गोरी दे रहे हैं वहाँ, जाके भाई कम ही कर ले। संतरा और मौसम्बी डालता है ना? དེ་ཡང་ང་ཚོ་ཕ་གི་ཚེ་ད་མ་ཚང་ཏག་ཏག་ཡིན་གྱི་ར། དེ་འདྲའི་ཆུང་ཆུང་ཞིག་ད་སྒོར་མོ་ག་ཚོད་རེད་ཤག་40་རེད་འདུག་ར་ཨ་མ། ཨ་མ་ཆུ་མངར་མོ་གཏོང་ཡ་ཡིན་ས་ཁྲོམ་ས་སླེབས་འགྲོ་དོ། ད་ང་ཚོ་ཁྲོམ་ས་རེད། འདི་གི་ལ་ཆེན་པོ་ལ་ག་ཚོད་ཨེ། 80་ལ་ས་མ། 80་ལ་ས། 80། ཆུང་ཆུང་དེ། ཆེ་དེ་བཙོང་བ། भैया, हाँ, ऐसा कर दो। बड़ा वाला 80 है ना? हाँ। बड़ा वाला एक बना दो। ར་མ། ང་ཚོ་དེ་ཁྲོམ་ས་ཡོད་དེ་སྨན་ཁང་རྩ་ལ་ཡོད་དོ། དེ་ཡག་པོ་ཡོད། ན་ཚ་ག་རེ་བྱུང་བ་ཡིན་ན། ང་ཚོ་ཁྲོམ་ས་ཕར་དོ། ཞིམ་པོ་དེ་ལྟ་ད། Cheers ལ་ད་མ་དེ། Cheers. ཨ་ཡི་སི་གི། ཞིམ་པོ་དེ། གོམ་པ་རྒྱག་ལེ་རེ་ཐང་ཆད་ས། यहीं हो? हाँ, मार्केट। ང་མ་གཏོགས་ང་ཅིས། ཨོ་ཡ་ཞབས་ཏ་ཅིག་སྐྱོར་རོགས་གནང་། ད་ང་ཚོ་རྒྱལ་སྒོ་འདི་ད་རིང་གཙང་མ་གཙང་རྐྱང་ཅིག་ད་ཚར་ཤག་ཁ་སང་ནི་འདི་གཅིག་པོ་ཅིག་ད་ཚར་འདུག་ད་ར། ཡ་ད་ཨ་མ་འགྲོ། ལགས་སོ། རྩེ་པོ་ཏ་ལ། དེ་དང་ངའི་པར་རྒྱག་ཨ་མ། གཞུག་ལ་ཨ་མ་དྲན་འདོད་བྱ་ཡི་ར། གཅིག་གཉིས་གསུམ། པོ་སི་ཡོད་མ་རེད་པོ་སི། ཨའི་སེ། འགྲོ། འདི་ལ་ཁ་ལག་སྤྲད་ག་འགྲོ་དེ་ཡོད། ཁྲོམ་སང་མི་འདུག་འདི་གཡོན་ལ་སྡོད་ས། ལགས་ཀྱི། ཀོ་ལེཇ་ལ་སློབ་གྲྭ་བུ་མོ་ང་ལྟ་དེ་ཤི། ཕ་མི་འདུག་ད་རིང་ལྟ་གི་སྐད་རྒྱག་མེད། ད་རིང་འཛིན་གྲྭ་ཚོ་སྡོད་ས་ལ། ཏག་ཏག་ལས། ལགས་ཀྱི། ཇོ་ཤ་ཇོ་ཤ་ཇོ་ཤ། ལགས་ཀྱི་ཀ་ལགས་ཀྱི། ལགས་ཀྱི། ཨེ་སི་གི། འགྲོ་ཤོག་འགྲོ། ཁོ་ཉལ་ས་ཡང་འདི་སློབ་གྲྭ་ཁོང་འདི་གཡོན་ལ་ཉལ་གི་འདུག་ཡ། ལགས་ཀྱི། ལ་ཟེར་ར་ནི་ཀྱུ་ཉལ་མེད། ཁོ་ཉིན་མོ་གི་ལ་ང་ཚོ་ཁྲོམ་ས་དེ་ར། དགོང་དག་ཡང་ང་ཚོ་ཀུག་ཀུག་ལི་ད་ལས་བྱུང་མེད། ཁ་ལ་ཕན་པ་ཡང་ས་ཆ་ས་བ་ལ་ཁྱེད་གཞན་པ་སུ་ཡོད་ར། རྣམ་པ་ཚོ་ད། ལགས་ཀྱི་དངོས་གནས། ཆ་འདུག་ད། ང་ཚོ་ལས་རྒྱག་ག་བྱེད། གཟུགས་པོ་དེ་ཚོ་སྤུ་ཡག་པོ་དཔེ་སྐྱེ་འདུག་ད། ལགས་ཀྱི། ལགས་ཀྱི། ལགས་ཀྱི་འདི། འདི། འདི་འདི་ཧའི་ལབ་ཧེ་ལོ་ལབ་ཧེ་ལོ་ལབ་ལག་པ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 ་དེ་ཧེ་ལོ། ཧེ་ལོ། འགྲོ། འགྲོ་འགྲོ། པར་རྒྱག་ཡ་དང་ལེགས་ཆ་བཤད་ཡ་དང་མང་པོ། མོ་བལ་བེ། ཡག་པོ་བྱིན་འདི། མོ་བལ་བེ་བཤད་ཡ་རེད། མོ་བལ། ཨ་མ་ཡིན་ལ་སྟེ། མོ་བལ་བེ་བཤད་ཡ་རེད་ཤག་ལ། པར་རྒྱག་ག་ལ་ནི། ངས་ཚོད་ཨ་མ་མང་ཀྲོག་ཀྲོག་ཚ་ལ་ཁ་ལ་རྒྱུག་ཤེས་ཁོ་ར་ཁྱིམ་ནས་ག་འདྲ་རེད་དེ་འདྲ་ཀྲོག་ཀྲོག་ཚ་ལ། ག་དྲན། ཨ་མ། ད་གདམ་དགོས་རེད། རྒྱུག་ཤེས་མང་པོ་འགྲོ་ཤེས་ཡོང་མ་རེད། ང་ནི་རྒྱུག་ཤེས་ག་ཚོད་མང་བཀྲ་ཤིས་དང་། བཀྲ་ཤིས་ན་བདེ་པོ་འདུག་སུ་སང་། འདི་ཟབ་ར་རྒྱག་གི་འདུག་ཟབ་ར་རྒྱག་གི་དྲག་གི་རེད། ཀ་སི་ཊ་མར་རེད་མི་འདུག་མི་འདུག་མི་འདུག་འགྲོ་ཡ་རེད། ཚ་བ་དང་། ཨ་མ་ང་གཉིས་གོམ་པ་ཡན་དེ་རང་ང་དང་མང་ཚ་བ་ཚོས་སི། ཞོར་ལ་དང་ཚང་མ་ཁྱེར་ནས་དྲི་སེ། ཉ། རྒྱ་གར་དེ་ཚོ་སྐྲ་མང་པོ་ཤེས་དོ། སྐྲ་ནི་ཟོག་སོ་མང་ཐུང་། ང་ད་ཡོ་མགོ་བཀྲུ་དུ་སོ་མགོ་བཀྲུ་དུ་བ་ལ་ཤུ་གུ་ཅིག་ཤེས། ཏི་རི་རི་རི་དམ། ད་ད་མེ་རེད། ད་མེ་རེད། པ་རེད་རེད། འདི་ད་ཏི་རི་རི་ཀོ་ར་གན་ཏི་རི་རི་རི། ད་མེ་རེད། ཤམ་པུ་བྱུག་ན་སྐྲ་ལོག་ག་ད་ད་ཀོ་ར། རྡོག་རྡོག་ད་མེ་རེད། ཁ་སང་ངས་འགྲམ་ཟ་བ་འགྲོ། འདི་ད་ནི་བདེ་པོ་ད། སྦྱིན་པ་པོ་ར་དངོས་གནས་ཚ། འདི་སེ། འདི། ཤམ་པུ་དེ། འདི། འདི་སེ། ཀྱོག་ཀྱོག་དང་འདི་འདི་འདི་དང་། འདི་སེ་ཀོ། ཡ། འདི་སེ། འདི་སེ། ཤམ་པ་འདི་ལ་གིག་ད་དང་ན་གོ། ཨ་མ་ནི་ཁ་འགྲམ་པ་སྡོད་སྡོད་ཀྱི་རུ་ཏིས་ཨིན་རེ་ཤི་དེ། ཨོ་ཨ་ཡ། ཨེག་སར་སའི་ཛི་བྱ། ཨ་ཡ། ཨིན་རེ་ཤི་དེ་ཨ་མ། གདོང་པ་སྐྲངས་རྒྱུ་འདྲ་འདུག་ཧ་དགོས་རྒྱུ་འདྲ། ང་ཡི་ཚ་བ་ཚི་སོ། གང་ལྟར་ཚེ་པོ་ཆེ་པོ་ཉག་ཡ་ར་འདི་སེ། སོ། དུང་སྒྲ་སོ་གན་ཨར་ཏིང་མི་འདུག་ལ་སོ། ཁ་ཤས་རེད་ཨ་མ་ད་རིང་སྐྲ་འདི་འདི་བེད་ཁོ་གྲོད་ཁོག་དང་གདོང་པ་སྐྲངས་འདུག་ཨ་མ། དེ་ཚོ་དང་། གདོང་པ་དང་གདོང་པ་དང་པུ་ར་སྐྲངས་འདུག་ཁ་རེད་དེ་འདྲ། དེ་ཚོ་གདོང་པ་དང་། ཕྱི་ར་ས་རོ་འདི་དང་། ཨུ་ཧུ། ཡ་ལོ་ཞིག་ཤི་ས་ཡོད་རུང་ངུ་པའི་ཤི་ས་དེ་ནི་ཀ་སི་ཊ་མར་ལས་ཧོར་ཙམ་ཤི་ས། ཁ་ཅིག་གར་དོ། ལོ་ཚོ་དྲི་མ་ཡིན་དེ་ཨ། ཁ་ཅིག་ཡ། ཁ་ཅིག་ཡ། ཟས་མར་ད། ཟས་མར་ད། ཁི། ཨོ་ཀ་སི་ཊ་མར་སྤུ་གུ་ཆུང་ཆུང་འདི་ལ་ཁོ་བརྙས་བཅོས་སྐོར་བཤད་ཤི་ད་ཨ་ལ་གི། བརྙས་བཅོས་སྐོར་བཤད་ཤི་ད། ཨ་ཅ་ཅ་ཅ། ཨ་ཅ་ཅ། ཨ་ཅ་ཅ། ཨ་ཅ་ཅ་ཅ། ཁ་ཅི། གཙོ་བོ་དེ་དང་ཨ་ཙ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 ། ཁ་ཅི། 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 राज ने आज चिकन बढ़िया सा बिल्कुल फाइव स्टार का जैसा बनाया है और सब लोग को दिखाता हूँ। ये देखो, ओ my God, खबर छुगंस। मेरा मुंह पे तो सब पानी आया अभी। यहाँ देखो, आठ आदमी के लिए। अमा, थोड़ा लो सा कबर ना ला। वाओ। अरे, अमा ले नहीं चिनी। मारिया और मम्मी आके आज फर्स्ट डे ना चिकन। अमा। अरे, दिना लुई कबर ना अमा। दिना। ང་ཚོའི་བསྡད་ས་ཅིག་སི་ད་ཆེ། རེད་འོ་ཇོ་ཇོ། དེ་སི་ད་ཆེ། ओए राज। हाँ, इसकी ऐसे तो करो ना थोड़ा, हाय बोलो, हाय। ཡ་མ་ཁ་ཡོ། ཁྱེད་རང་ཁ་རང་ང་ད་གྲོ་རྒྱག་དེ་ཤི་ཉུང་ཉུང་སེ། ཝ། གྲེ་བི་ལུག་ཡ་མི་ཡ་མི་ཁ་ལ་ལུ་དེ་ཤང་སུ་སུ་སུ། འདི་ང་ཡང་གྲོ་ཞེ་དྲག་གཏོང་མི་འདུག་ཁ་ལ་ཞིམ་པོ་ཡོད་དུ་ཡང་གྲོ་མ་གཏོང་ཡ་ཤི། ཡ་ཡོང་ལ། ཞི་ལ་ཆོས་ད་ཆེ། ཨ་ནི་འདི་ང་ཡིན། འདི་ང་ཚོ་ཚང་མ་ག་ཅིག་ཤི་གོ་རེད། ཨ་མ་ཚ་ཏིས་མང་སྐྱིལ་རེ་ཤག་ང་ལ་ཚ་ཏིས་གོ། ཡ་ཞི་ལ་མཉམ་པོ་གནང་གོ་ཨམ་ལ། ཡོ། ཞི་ལ་མཉམ་པོ་གནང་གོ་ཨ་འདི་ངེད་རང་ག་ཅིག་ཁ་ལག་རེད། ཨ་འདི་འགྲོ་ལེ་ཀར་ས་ནི་རེད། ཨ་མ་ཁ་ལག་ཞིམ་པོ་དེ། ཨ་མ་ཐ་ལི་ཡ་ཀྱང་ས་འོར་ག།